རོ། ད་འདི་ན་མ་ཡང་བསྐྱར་ད་ག་རེ་ཟེར་ཉ་པོ་ཀུན་དགའ་དཔལ་གྱིས་མཛད་པའི་ཨེ་ནི་ཕར་ཕྱིན་གྱི་ཊཱི་ཀ་ཞིག་རོ་གཟིགས་ནས། ཨོ་ད་དེ་གིས་ཁོང་དེ་ནི་ཐུགས་ཞེ་པོ་ཅིག་འཕྲོག་པ་ར། ད་ཐུགས་ཡིད་འཕྲོག་པ་ར། ད་ཨེ་ནི་གང་ཅི་ཉ་དཔོན་ཀུན་དགའ་དཔལ་གྱིས་རོ་ཕར་ཕྱིན་གྱི་མཛད་པ་དེ་བྱས་ཙང་ཐུགས་ཡིད་འཕྲོག་ནས། ཨེ་ནི་ཁོང་གིས་ད་ན་ཕར་ཕྱིན་ཅིག་ད་མ་གསན་ན་རེ་བ་མི་འདུག་ཟེར་བ་ཐུགས་ལ་འཁྲུངས། ཨེ་ནི་ཁོང་ཨེ་ནི་རོ་ཕར་ཕྱིན་ལ་མཁས་པ་ཡོད་པ་མ་ཟད་མཛོད་ལ་ཡང་ཨེ་ནི་མཁས་པ་ཡོད་ཚོད་འདུག་པས། ཁོང་གི་ཐུགས་ཀྱི་དགོངས་པ་ཡོང་དུས་སྒང་ལ་ཁོང་གིས་ཙ་ན་མཛོད་ཅིག་ཡང་གསན་དགོས་འདུག་ད་ག་མདོར་བསྡུ་ན་ཡང་བསྐྱར་དེ་ནས་ཡ་ཅིག་ཡ་ཅག་ཉ་དཔོན་ཀུན་དགའ་དཔལ་གྱིས་དེ་ནས་ཅིག་གི་འགྲེལ་བ་དེ་གཟིགས་ཚར་ན་རོ་ཁོང་དེ་ནས་བདེ་བ་ཅན་ལ་བཞུགས་དུས་སྒང་ལ་ཡིན་ན་དེ་དུས་དེ་འདྲ་ཅིག་ལ་ཨེ་ནི་ཉ་ཊཱིཀ་དེ་མཇལ་ཡོང་དུས་སྒང་ལ་ཅིག་གྲྭ་པ་གཞན་ཅིག་ཙ་ན་ངས་སློབ་དཔོན་ག་ས་ཉ་དཔོན་ཀུན་དགའ་དཔལ་གྱིས་ཨེ་ནི་ཕར་ཕྱིན་གྱི་འགྲེལ་བ་དེ་གཟིགས་ཡོང་དུས་སྒང་ལ་ཐུགས་ཡིད་ཞེ་པོ་ཅིག་འཕྲོག་པ་རེད་ད། ཨོ་ད་དངོས་གནས་དྲང་གནས་ཁོང་ད་ཕར་ཕྱིན་ལ་མཁས་པ་ཞེ་པོ་ཅིག་རེད་ཤག་གང་ཟག་ཁོང་གི་འགྲེལ་བ་དེ་འགྲེལ་བ་གཞན་དང་འདྲ་གི་མི་འདུག་ཧང་སང་ཡག་གི་དཔེ་ཁོ་རང་ཚིག་དོན་མཐའ་དག་ལ་རོ། ཚིག་དང་དོན་མཐའ་དག་ལ་ཨེ་ནས་ཅིག་ཡ་འགྲེལ་བཤད་ན་མ་སོང་ན་ཡག་པོ་ཞེ་པོ་ཅིག་བསྐྱོན་འདུག་ཡིན་དུས་ཙམ་པ་ཁོང་རྩ་ན་ཕར་ཕྱིན་གྱི་འགྲེལ་བ་ཅིག་མ་གསན་ན་ད་རེ་བ་མི་འདུག་མ་ཟད་དེ་ནང་ལ་མཛོད་ཀྱི་ལུང་ཡང་མང་པོ་དྲངས་འདུག་པས། ཨེ་ནས་ཁོང་མཛོད་ལ་ཡང་མཁས་པ་ཞེ་པོ་ཅིག་ཡོད་ས་རེད། ཨེ་ནས་ཁོང་རྩ་ན་མཛོད་ཡང་ཅིག་གསན་དགོས་ས་ཐུགས་ཀྱི་དགོངས་པ་ཞེ་པོ་ཅིག་འཁྲུངས་ནས། ཨེ་ནས་ད་ཁོང་ཉ་དཔོན་ཀུན་དགའ་དཔལ་རྩ་ན་ཨེ་ནས་ཅིག་ཕར་ཕྱིན་དང་མཛོད་ཀྱི་ཨེ་ནས་ཅིག་འགྲེལ་བ་ཅིག་ཁྲིད་ཡང་མིན་ན་ཅིག་དཔེ་ཁྲིད་ཞུ་ཡ་གི་ཨེ་ནས་གསན་འདོད་ཞེ་པོ་ཅིག་བྱུང་བ་རེད་གསུངས་པ་རེད། ད་ག་རེ་ཟེར་ན་དེ་དུས་སྣར་ཐང་དུ་དགེ་བའི་བཤེས་གཉེན་གྱི་ལག་ན། སྣར་ཐང་རེད་དོ། ངས་ད་རང་བདེ་བ་ཅན་ལབ་སོང་བ། སྣར་ཐང་། སྣར་ཐང་དུ་དགེ་བའི་བཤེས་གཉེན་གྱི་ལག་ན། དགེ་བའི་བཤེས་གཉེན་ཞིག་གི་ལག་ན། སྣར་ཐང་དུ་བཞུགས་པ་དེའི་ཚེ་ན་སློབ་གཉེར་མཛད་པ་དེ་བཞུགས་པ་དེའི་ཚེ་ན་གྲྭ་པ་ཞིག་གི་ལག་ན་ཕར་ཕྱིན་གྱི་རོ་མདོར་བསྡུ་ན་ཉ་ཊཱིཀ་དེ་གཟིགས་པ་རེད་ད། ཉ་ཊཱིཀ་འདུག་པས་གཟིགས་པས། ཨོ་གྲྭ་པ་ཞིག་རྩ་ན་སློབ་དཔོན་ག་ས་ཉ་དཔོན་ཀུན་དགའ་དཔལ་གྱིས་མཛད་པའི་ཨེ་ནི་ཊཱི་ཀ་དེ་གཟིགས་དུས་སྒང་ལ་སྔར་གྱི་འཇམ་ཊཱིཀ་ལ་ལྟོས་ན། རོ། སྔར་གྱི་སློབ་དཔོན་ཨེ་ནི་འཇམ་མཁས་ཀྱིས་མཛད་པའི་ཊཱི་ཀ་ལ་ལྟོས་ན་ཤིན་ཏུ་གསལ་ཞིང་གོ་བ་སྐྱེས་པ་ཞིག་འདུག་པས་ཐུགས་སྤྲོ་བར་གྱུར། ཁོང་ལ་ཕར་ཕྱིན་གྱི་བཤད་པ་ཞིག་གསན་པར་བཞེད་པ་དང་། ཨོ་ད་ཁོང་རྩ་ན་ཨེ་ནི་སྔར་གྱི་རོ་དེ་ནས་ག་རེ་རེད་འདུག་ག་འཇམ་ཊཱིཀ་ལ་ལྟོས་ཏེ་ད་ལྟ་སློབ་དཔོན་ཉ་དཔོན་ཀུན་དགའ་དཔལ་གྱིས་མཛད་པའི་ཊཱི་ཀ་དེ་ཨོ་དེ་ནས་དངོས་གནས་ག་རེ་ཡིན་ན་དཔེ་ཡག་པོ་ཞེ་པོ་ཞིག་འདུག་གསལ་ཞིང་གོ་བདེ་བ་གོ་བ་སྐྱེས་པ་ཞིག་འདུག་གསུངས་སོང་། ཞེས་པས། ཉ་ཊཱིཀ་དེ་ན་མཛོད་ཀྱི་གཞུང་ཅི་རིགས་པ་ཡང་བཤད་པ་གསལ་པོ་འདུག་པས། ཨོ་ད་ཉ་ཊཱིཀ་དེ་ནང་ལ་མཛོད་ཀྱི་ཨེ་ནི་གཞུང་ཚིག་སོ་སོ་ལ་ཡང་འགྲེལ་བཤད་བསྐྱོན་འདུག་པས། མངོན་པ་ལ་ཡང་ལེགས་པོ་ཡོད་པ་འདྲ་དགོངས་པ་འཁྲུངས་ནས། ཨོ་ད་བྱས་ཙང་ཨེ་ནི་ཉ་དཔོན་རོ། ཨེ་ནི་ཉ་དཔོན་ཀུན་དགའ་དཔལ་ཨེ་ནི་ཕར་ཕྱིན་ལ་མཁས་པ་ཡོད་པ་མ་ཟད་ཨེ་ནི་མཛོད་ལ་ཡང་ཨེ་ནི་མཁས་པ་ཡོད་ས་རེད། ཐུགས་ལ་འཁྲུངས་ན་ཉ་སྟོང་དུ་ཕྱག་ཕེབས། ད་ཕར་དེ་འགྲེལ་བ་གསན་པའི་ཆེད་དུ་ཨེ་ནི་ཉ་དཔོན་ཉ་སྟོན་ལ་ཕེབས། གནས་རྙིང་དུ་ཐོག་ཙམ་ཞིག་བཞུགས་ནས། ཨོ་ད་གནས་རྙིང་དུ་ཨེ་ནི་ད་དུས་ཚོད་ཉུང་ཙམ་ཞིག་བཞུགས་ནས། གནས་རྙིང་པའི་གཟུངས་སྒྲུབ་ཀྱི་སྟེང་དུ་ཕར་ཕྱིན་གྱི་གྲྭ་སྐོར་མཛད་དེ། ཡང་གནས་རྙིང་དུ་བཞུགས་པའི་སྐབས་ལ་གནས་རྙིང་པའི་གྲྭ་པ་ཚོ་ཚོགས་ན་གཟུངས་སྒྲུབ་སྒྲུབ་པའི་སྐབས་ལ་སྐབས་དེ་དུས་ཡང་གནས་རྙིང་ཡང་ཕར་ཕྱིན་གྱི་གྲྭ་སྐོར་མཛད། ཡ་ཆོས་ལ་རྩེ་ཆེན་དུ་ཕེབས། ས་སྐྱར་ཕེབས་ནས་མཁས་པའི་དབང་པོ་རིན་པོ་ཆེ་ཉ་དཔོན་ཀུན་དགའ་དཔལ་གྱི་སྤྱན་སྔར་ཕར་ཕྱིན་གྱི་གཟབ་བཤད་ཅིག་ཚར་གཅིག་གསན། ད་ཐུགས་ཀྱི་འདོད་པ་ཡོད་པ་ནང་བཞིན་ཨེ་ནི་མཁས་པའི་དབང་པོ་རིན་པོ་ཆེ་ཨེ་ནི་ཉ་དཔོན་ཀུན་དགའ་དཔལ་གྱི་སྤྱན་སྔར་ཕེབས་ན་སླར་ཡང་ཨེ་ནི་ག་ས་ཕར་ཕྱིན་གྱི་གཟབ་བཤད་ཅིག་ཚར་གཅིག་གསན་པས། གསན་པས་ཐུགས་རབ་གསལ་ཞིང་རྣམ་དཔྱོད་ཡོངས་སུ་རྣོ་བ། ད་འོ་ན་ཉ་དཔོན་ཀུན་དགའ་དཔལ་དེ་སྔར་དང་མི་འདྲ་བ། འོ་དགེ་བའི་བཤེས་གཉེན་གཞན་དང་མི་འདྲ་བ་ཐུགས་རིག་ཧ་ཅང་གསལ་པོ། ཨེ་ནི་རྣམ་དཔྱོད་ཧ་ཅང་དེ་ནི་ཡངས་པོ། ཨེ་ནི་ཐུགས་རིག་ཧ་ཅང་རྣོན་པོ། ཤེས་པར་བྱ་བའི་གནས་ཐམས་ཅད་ལ་བརྡ་སྤྲོད་པ་ཕུལ་དུ་བྱུང་བ་འདུག་པས། བྱུང་བས་གདུལ་བྱའི་རྣ་བར་བབ་ཅིང་མཁས་པའི་རྣམ་འགྱུར་གྱིས་ཤིན་ཏུ་ཐུགས་རངས་པར་གྱུར། ཨོ་ད་དངོས་གནས་དྲང་གནས་ཉ་དཔོན་ཀུན་དགའ་དཔལ་ལ་ཨེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཐུགས་ཡིད་ཞེ་པོ་འཕྲོག་པ་རེད་ད། ཨོ་ད་ཁོང་དངོས་གནས་དྲང་གནས་མཁས་པ་བསམ་གྱིས་མི་ཁྱབ་པ་ཞིག་ཡོད་ཡ་ཡོད་ས་རེད། ཡིན་དུས་སྒང་ལ་ཡོད་དུས་སྒང་ལ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨེ་ནི་དཔེ་ད་དངོས་གནས་ཉ་དཔོན་ཀུན་དགའ་དཔལ་གྱི་ཨེ་ནི་ཕར་ཕྱིན་གྱི་གཞུང་ལ་དེ་དག་ཅིག་ཁྲིད་གནང་སྟངས་དང་དེ་ཚོ་ཅིག་མཇལ་ཡོང་དུས་སྒང་ལ་ད་དངོས་གནས་དྲང་གནས་ད་དེ་འདྲའི་མཁས་པ་ལ་ཨེ་ནི་ཁོ་ཐུགས་ལ་དཔེ་དངོས་གནས་མཁས་པའི་རྣམ་འགྱུར་གྱིས་ཤིན་ཏུ་ཐུགས་རངས་པར་གྱུར་གསུངས་འདུག་ཨ། ཨོ་ད་དངོས་གནས་དྲང་གནས་དཔེ་ཐུགས་ཞེ་པོ་ཞིག་འཕྲོག་ན་དད་པ་ཞེ་པོ་ཞིག་འཁྲུངས་པ་རེད་ད། དེ་ཚེ་ཁོ་པ་ལ་མངོན་པ་མཛོད་ཅིག་གསུང་བར་ཞུས་པས། བྱས་ཙང་འདི་སྔོན་ལ་ཡང་ཁོང་རང་ལ་ཐུགས་འདོད་ཡོད་དུས་སྒང་ལ་ཕ་ཡི་ནང་ལ་ལུང་ཨེ་ནི་ཉ་དཔོན་ཀུན་དགའ་དཔལ་གྱི་འགྲེལ་བའི་ནང་ལ་ཨེ་ནི་མཛོད་ཀྱི་ལུང་དྲངས། ལུང་དེ་ཚོ་ལ་ཡང་ཚིག་འགྲེལ་བསྐྱོན་དུས་སྒང་ལ་ད་ཁོང་མཛོད་ལ་ཡང་མཁས་པ་ཡོད་ས་རེད་སྔོན་ལ་དགོངས་སོང་། ཡིན་དུས་སྒང་ལ་ཁོང་རྩ་ན་ཡང་མཛོད་ཅིག་གསན་དགོས་དགོངས་ནས་ཨེ་ནི་མཛོད་ལ་ཨེ་ནི་ཡང་ཅིག་མཛོད་ཅིག་གི་བཤད་པ་ཅིག་གནང་རོགས་བྱས་མ་ཞུ་དུས་སྒང་ལ། ཨེ་ནི་ཉ་དཔོན་ཀུན་དགའ་དཔལ་གྱིས་ག་རེ་གསུངས་པ་རེད་ལབ་དུས་སྒང་ལ། ང་ལེགས་པོ་ཤོད་པར་ཡོད་དེ། དོན་གཉེར་བྱེད་མཁན་མ་བྱུང་བས། སྤྱིར་བཏང་གི་ང་མཛོད་ཡག་པོ་ཤེས་ཀྱི་ཡོད། ད་ཉ་པོ་ཀུན་དགའ་དཔལ་རིས་ག་རེ་གསུངས་པ་རེད་ཟེར་ན། ང་སྔས་མ་ན་མཛོད་ཡག་པོ་ཤེས་ཀྱི་ཡོད། ད་ཡིན་ན་གནས་སྐབས་ཅིག་ལ་ཨེ་ནི་ང་མཛོད་ཅིག་ཉན་མཁན་དང་མཛོད་བཤད་རོགས་ཅིག་ལབ་མཁན་སུ་ཡང་བྱུང་མ་སོང་། མ་བྱུང་བས། རོ། ལྟ་རྟོག་ཀྱང་རེས་འགའ་དགོས། ཡིན་དུས་ང་ད་དུས་ཡུན་རིང་པོ་ཅིག་ཨེ་ནི་མཛོད་ལ་མ་གཟིགས་དུས་སྒང་ལ་ཨེ་ནི་མཛོད་ལ་ཡ་ད་ཅིག་དཔེ་ཀློག་ཅིག་བརྒྱབ་ན་མ་གཏོགས་ད་ཁྱེད་རང་ལ་བཤད་ཐུབ་ས་མ་རེད། སྤྱིར་བཏང་གི་ང་མཛོད་ཡག་པོ་ཤེས་ཀྱི་ཡོད། ད་དེ་པ་ར་ད་ན་ཅིག་རེ་བ་དང་དེ་ནས་བྱེད་མཁན་ཁྱོན་ནས་བཤད་རོགས་བྱེད་ཟེར་མཁན་ཁྱོན་ནས་མ་བྱུང་དུས་སྒང་ལ། རེ་ལྟོས་བྱེད་མཁན་ཁྱོན་ནས་མ་བྱུང་དུས་སྒང་ལ་ཨེ་ནི་མཛོད་མ་ལྟ་བ་མཛོད་དཔེ་ཆ་མ་ཀློག་ག་རྒྱུན་རིང་པོ་ཅིག་ཆགས་སོང་། ཡིན་དུས་སྒང་ལ་ད་ཁྱེད་རང་ལ་བཤད་ན་ཨེ་ནི་ཡང་བསྐྱར་དཔེ་ཀློག་ཅིག་བྱས་ན་མ་གཏོགས་ད་དུས་ཡུན་རིང་པོ་ཆགས་དུས་སྒང་ལ་དཀའ་ལས་ཁག་པོ་ཡོད་རེད་བ། འོ་འདུག་སེ་དཀའ་ལས་ཁག་པོ་འདུག་གསུངས་པ་རེད། ཁམས་ཀྱང་མ་བདེ་ཞིང་། ཨེ་ནི་སྤྱིར་བཏང་གི་གཟུགས་པོ་ཆ་ན་ཡང་ཨེ་ནི་བདེ་པོ་རང་མི་འདུག་བར་ཆད་འཆད་དགོས་པ་འདི་འཕྲལ་ལ་འཆད་པར་མི་འགྲུབ་པ་འདུག་འོ་དེ་ནི་ཕར་ཕྱིན་དང་ད་ནི་སྐབས་དེ་དུས་ཨེ་ནི་རྣམ་འགྲེལ་དང་དབུ་མ་ཡང་ད་ཅིག་ཁོ་རང་དགེ་འདུན་པ་གཞན་དག་དེ་ཚོ་ལ་ཡང་གསུང་ཆོས་མང་པོ་གནང་དགོས་ཀྱི་ཡོད་ར། དཔེ་ཁྲིད་མང་པོ་གནང་དགོས་ཀྱི་ཡོད་ར། ཡིན་དུས་སྒང་ལ་བྱས་ཙང་ཕར་ཕྱིན་དང་ཚད་མ་རྣམ་འགྲེལ་གཉིས་ཀ་མང་པོ་ཞིག་མི་གཞན་དག་གདུལ་བྱ་མང་པོ་ལ་གསུང་ཡོང་དགོས་དུས་སྒང་ལ་ཨེ་ནི་དུས་ཚོད་ཀྱི་ཆ་ནའང་འདང་གི་མི་འདུག་ཨེ་ནི་གཟུགས་པོའི་ཆ་ན་ཡང་བདེ་པོ་རང་མི་འདུག་ཡིན་ན་ཡང་དེ་ནས་ཅིག་ད་གང་བྱེད་མ་བྱེད་ད་མཛོད་དེ་བཤད་ཡོང་ས་མ་རེད་དགོངས་པ་རེད་ད། ཞལ་བཞེས་མ་གནང་བ་རེད། ད་གང་བྱེད་མདོར་བསྡུ་ན་ཉ་པོ་ཀུན་དགའ་དཔལ་གྱིས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་མཛོད་ཀྱི་ཨེ་ནི་བཤད་ཁྲིད་གནང་ཡག་གི་ཞལ་བཞེས་མ་གནང་བ་རེད། ད་དེ་ན་མ་གནང་ཡག་དགོས་པ་རྒྱུ་མཚན་གསུམ་འདུག་བ། ག་རེ་རེད་ལབ་དུས་སྒང་ལ་ཨེ་ནི་ད་ལྟ་ནི་ཕར་ཕྱིན་དང་རྣམ་འགྲེལ་བཤད་དགོས་པའི་དུས་ཚོད་ཀྱི་ཆ་ནའང་འདང་གི་མི་འདུག་ཨེ་ནི་ཁམས་ཀྱང་མ་བདེ་ཟེར་དུས་སྒང་ལ་ཨེ་ནི་སྐུ་གཟུགས་ཡང་ད་ཅིག་དགུང་ལོ་ཡར་ཡར་ཕེབས་དུས་སྒང་ལ་ཨེ་ནི་སྐུ་གཟུགས་ཡང་གཟུགས་པོ་ཡང་བདེ་པོ་དེ་ག་ཙམ་མི་འདུག་ཨེ་ནི་སྤྱིའི་ཆ་ན་ཨེ་ནི་ཅིག་གི་ད་སྔ་མ་ན་ཅི་ད་ང་མཛོད་ཡག་པོ་ཤེས་ཀྱི་ཡོད། ད་ཡིན་ན་ཡང་བར་ཅིག་གི་ནང་ལ་ཨེ་ནི་ཅིག་མཛོད་ཀྱི་ཨེ་ནི་དཔེ་ཁྲིད་དང་དེ་ནས་མ་གནང་རྒྱུན་རིང་པོ་ལྷག་དུས་སྒང་ལ་ད་ཡང་བསྐྱར་ཅིག་བཤད་དགོས་བྱུང་ན་དཔེ་ཀློག་བརྒྱབ་ན་མ་གཏོགས་ཡོང་ས་མ་རེད། བྱས་ཙང་དེ་འདྲས་ཀྱི་ཨེ་ནི་དུས་ཚོད་མང་པོ་ཅིག་དགོས་དུས་སྒང་ལ་དུས་ཚོད་ཀྱི་ཆ་ནའང་འདང་གི་མི་འདུག་གསུངས་པ་རེད་ད། ད་མ་འདང་ཡང་དེ་ཅིག་ཡ་ད་ཅི་ད་ད་དེ་ནི་མ་འདང་ཡང་མ་རེད། ཁོང་ལ་དེ་ནི་མཁྱེན་པ་མེད་པ་མ་རེད། ཧ་ཅང་མཛོད་ལ་མཁས་པ་དང་དཔེ་གཞུང་ཆོས་དངོས་གནས་དྲང་གནས་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་རེད་བ། ཡིན་ན་ཡང་དེ་ལ་དགོས་པ་རྒྱུ་མཚན་ཡོད་རེད་གསུང་དགོས་རེད། ད་ནམ་རྒྱུན་ན་ག་རེ་གསུང་དགོས་རེད་ཟེར་དུས་སྒང་ལ་སྤྱིར་བཏང་གི་འཇམ་མགོན་བླ་མ་ནམ་རྒྱུན་ན་ང་རང་ཚོ་ཤེས་ཀྱི་ཡོད། གང་བྱེད། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ཚིག་གི་བསྟོད་པ་དེ་སུས་ཕུལ་ལ་རེད་ཟེར་ན། ཁོང་རང་གི་དགེ་བའི་བཤེས་གཉེན་རྗེ་བཙུན་རེད་མདའ་བས་ཕུལ་ལ་རེད་བ། དང་པོ་རེད་མདའ་བ་ལ་ཕར་ཕུལ། དེ་ནས་མཇུག་ལ་རེད་མདའ་བས་ཚུར་གནང་བ་རེད་བ། བྱས་ཙང་ད་སྐབས་དེ་དུས་དེ་ནས་ག་ཁེ་དེ་ག་དེ་ནས་ཉ་དཔོན་ཀུན་དགའ་དཔལ་གྱིས་ཁོང་རང་གི་སློབ་མ། ཁོང་རང་གི་དགེ་ཕྲུག་རྗེ་བཙུན་རེད་མདའ་བ། ཨེ་ནས་ད་རྗེ་བཙུན་རེད་མདའ་བ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨེ་ནས་ཅིག་སྐུ་སྐྱེ་བ་སྔ་མ་ན་ལས་འབྲེལ་ཡོད་པ་དང་ཨེ་ནས་ཅིག་བླ་སློབ་ཀྱི་འབྲེལ་བ་ཡག་པོ་ཡོང་གི་ཡོད་པ་དེ་མཁྱེན་ནས་ཨེ་ནས་ད་བྱས་ཙང་ཁོང་གི་མཛོད་ཀྱི་བཤད་པ་མ་གནང་ཡ་དེ་རྗེ་བཙུན་རེད་མདའ་བ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨེ་ནས་འབྲེལ་བ་ཡོང་ཡ་གི་ཆེད་དུ་འོ་མ་གནང་བ་ཡིན་གསུང་གི་ཡོད་རེད་ད། བྱས་ཙང་ད་འཇམ་མགོན་བླ་མ་ཙོང་ཁ་པ་རྗེ་བཙུན་ག་ས་ཉ་དཔོན་ཀུན་དགའ་དཔལ་གྱིས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་མཛོད་ཀྱི་བཤད་པ་ཡང་གནང་རོགས་ཅེས་ལབ་དུས་སྒང་ལ་མ་གནང་བ་བྱས། ཨེ་ནི་ད་འདི་ང་ཡོང་ས་མ་རེད་ཟེར་ནས་རྒྱུ་མཚན་གསུམ་གསུངས་སོང་ཨ། རོ། ད་རྒྱུ་མཚན་གསུངས་སོང་ན་ད་འདི་མཛོད་དེ་ཨེ་ནི་རྗེ་བཙུན་རེད་མདའ་བའི་རྩ་ནས་ཁྱེད་རང་ཉན་ཤོག་ད་ང་ལ་དེ་འདྲའི་དུས་ཚོད་ཡང་མི་འདུག་ཨེ་ནི་གཟུགས་པོའང་བདེ་བོ་མི་འདུག་ཨེ་ནི་ད་ཅིག་རྒྱུན་རིང་པོའི་བར་དུ་ཨེ་ནི་མ་ཅིག་དཔེ་ཁྲིད་དང་དེ་ནས་མ་གནང་དུས་སྒང་ལ་མཛོད་དེ་ཨེ་ནི་དཔེ་ཀློག་ཡང་རྒྱབ་དགོས་ཀྱི་འདུག་ཟེར་རྒྱུ་མཚན་གསུམ་གསུངས་སོང་ཨ། ད་རྩ་བའི་དོན་དག་ངོ་མའི་གནས་ཚུལ་ལ་ག་རེ་གསུང་དགོས་པ་རེད་ལབ་དུས་སྒང་ལ། ཨེ་ནི་ཕར་ཕྱིན་དེ་ཁོང་རང་གི་ཡ་འདུག་སེ་བཤད་པ་ནང་ཨེ་ནི་མཛོད་དེ་རྗེ་བཙུན་རེད་མདའ་བ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཚམས་སྦྱར་གནང་ཡག་གི་ཆེད་དུ་ཨེ་ནི་ཁོང་གིས་མ་གསུངས་པ་རེད་གསུང་དགོས་རེད། ད་འདི་ནམ་རྒྱུན་ན་ང་རང་ཚོ་ལབ་སྲོལ་ཡོད་རེད། ཉ་དཔོན་ཀུན་དགའ་དཔལ་གྱིས་རོ་དེ་ནི་རྗེ་བཙུན་རེད་མདའ་བ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་འོ་ན་མཚམས་སྦྱར་ག་འདྲས་སེ་གནང་བ་རེད་ལབ་དུས་སྒང་ལ་བལྟས་ན། ད་ཉ་དཔོན་ཀུན་དགའ་དཔལ་གྱིས་ག་རེ་གསུངས་པ་ཟེར་ན། ངེད་ཀྱི་སློབ་མ་རེད་མདའ་བ་འདི་བློ་གྲོས་ཅན། མངོན་པ་ལ་ཤིན་ཏུ་མཁས་པ་ཅིག་ཡོད་པས་ཁྱེད་རང་ཡང་འདི་ལ་ཉན་ན་འཐད་ཅིང་། ད་ཉ་དཔོན་ཀུན་དགའ་དཔལ་གྱིས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ངེད་ཀྱི་སློབ་མ་ཨེ་ནི་རྗེ་བཙུན་རེད་མདའ་བ་གཞོན་ནུ་བློ་གྲོས་ཨེ་ནི་མཛོད་ལ་ཧ་ཅང་མཁས་པ་རེད། ཁྱེད་རང་ཁོང་རྩ་ན་གསན་ན་འགྲིག་གི་རེད་བ་གསུངས་པ་རེད། ཉན་པར་མི་སྤྲོ་ན་མཛུབ་ཁྲིད་ཅིག་རོ་བཅོལ་བར་སྤྲོ་ཞེས་ཡང་ཡང་གསུང་གིན་འདུག་པ། འོ་ད་གལ་སྲིད་ཡང་ཁྱེད་རང་ཨེ་ནི་རྗེ་བཙུན་རེད་མདའ་བ་ཅིག་གི་ད་དགེ་བའི་བཤེས་གཉེན་ནང་བླ་མ་བསྟེན་སྙིང་མ་འགྲོ་ན་ཨེ་ནི་ཁོང་རྩ་ན་ཡ་ཚིག་འགྲེལ་ཅིག་མ་འདུག་སེ་ཡ་འདུག་སེ་གསན་བཞག་ན་འགྲིག་གི་རེད་བ་གསུངས་པ་རེད། ཁོང་གི་སློབ་མ་སྔར་ན་ཞལ་འཚོ་བ་ཡོད་པས་ཀྱང་མཚམས་སྦྱར་ནས། བྱས་ཙང་ད་རྩ་བའི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རྗེ་བཙུན་རེད་མདའ་བ་དེ་ཨེ་ནི་སྤྱིར་བཏང་གི་ད་ཁྱེད་ཅིག་ས་སྐྱ་གི་མཁས་པ་བསམ་གྱིས་མི་ཁྱབ་པ་ཡིན་པ་དེ་རྩ་བའི་ཞལ་འཚོ་གི་ཡོད་ན་ཡང་ཡིན་ན་ཡང་ཨེ་ནི་ག་ས་ཉ་དཔོན་ཀུན་དགའ་དཔལ་གྱིས་མཚམས་སྦྱར་གནང་ནས། རྗེ་བཙུན་རེད་མདའ་བར་ཡར་དེ་ས་སྐྱ་ན་རྩེ་ཆེན་དུ་ཕེབས་འདུག་པ་ལ་མངོན་པ་མཛོད་ཡིན་དུས་སྒང་ལ་སྐབས་དེ་དུས་ཨེ་ནི་རྗེ་བཙུན་རེད་མདའ་བ་ཨེ་ནི་ཡར་རྩེ་ཆེན་ས་སྐྱ་གི་ཨེ་ནི་གདན་ས་རྩེ་ཆེན་ཆོས་འཁོར་གླིང་དུ་ཕེབས་འདུག་པས་ར་ཁོང་ལ་མངོན་པ་མཛོད་ཀྱི་རང་འགྲེལ་གྱི་སྟེང་ན་མཛུབ་ཁྲིད་དུ་མཛད་དེ་གསན་པས། གཞུང་གི་ཚིག་རིས་ཙམ་ལ་ཡང་བརྟེན་པ་མ་ཡིན་པར། བསྟན་བཅོས་ཀྱི་ལུས་ཡོངས་སུ་རྫོགས་པའི་དོན་གྱི་ཁོག་ལེགས་པར་བསྒྲིགས་ན། གང་ཆུད་པའི་གོ་བ་བོགས་ཆོད་དུ་སྟེར་ནུས་པ་ཞིག་འདུག་པས་དད་པ་ཆེན་པོ་འཁྲུངས། ད་དངོས་གནས་དྲང་གནས་རྗེ་བཙུན་རེད་མདའ་བ་དེ་སྤྱི་བཏང་གི་གཞུང་ལུགས་མཐའ་དག་ལ་མཁས་པ། ཨེ་ནི་ལྷག་དོན་དུ་མཛོད་ལ་ཡང་ཧ་ཅང་མཁས་པོ་མཁས་པ་ཡོད་དུས་སྒང་ལ། ཨེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རྗེ་བཙུན་ཨེ་ནི་ས་སྐྱ་དེ་ནས་བརྩེ་ཆེན་ཆོས་འཁོར་གླིང་དུ་ཕེབས་ནས། ཨེ་ནི་ག་རེ་ལ་ད་ཅིག་གི་རྗེ་བཙུན་རེད་མདའ་བའི་དྲུང་ན་མངོན་པ་མཛོད་ཀྱི་བཤད་པ་དེ་གསན་ཡོང་དུས་སྒང་ལ། རྗེ་བཙུན་རེད་མདའ་བ་དེ་ཨེ་ནི་དངོས་གནས་དྲང་གནས་ད་ཅིག་གི་གཞུང་གི་ཚིག་རིས་ཙམ་ལ་མ་ཡིན་པ་ཟེར་ན། གཞུང་གི་ཚིག་འགྲེལ་ཙམ་ཡ་འདུག་སེ་ཁོ་རང་གཅིག་པོ་མ། བསྟན་བཅོས་ཡོངས་སུ་རྫོགས་པ། མདོར་བསྡུ་ན་གཞུང་ལུགས་མཐའ་དག་ལ་མཁྱེན་པ་ཟབ་མོའམ་གཞུང་ལུགས་མཐའ་དག་ཨེ་ནི་ཁོང་དུ་ཆུད་པའི་མཁས་པ་བསམ་གྱིས་མི་ཁྱབ་པ་ཞིག་ཡིན་དུས་སྒང་ལ། ཡོངས་སུ་རྫོགས་པའི་དོན་གྱི་ཁོག་ལེགས་པར་བསྒྲིགས་ན། གང་ཆུད་པའི་གོ་བ་བོགས་ཆོད་སྟེར་ནུས་པ་ཞིག་འདུག། གང་ཆུད་པའི་རོ། བསྒྲིགས་ནས་རོ། གང་ཆུད་པའི་གོ་བ་བོགས་ཆོད་དུ་ལོ་སྟེར་ནུས་པ་ཞིག་འདུག་ལབ་དང་། གཞུང་གི་གོ་བ་གུང་བསྒྲིགས་ནས་རོ། ཨེ་ནི་དཔེ་ཚིག་དང་དོན་གང་ག་ཡོངས་སུ་རྫོགས་པ་གུང་བསྒྲིགས་ནས་གསུང་ཡག་ལ་ཧ་ཅང་མཁས་པ་ཡོད་པས། འོ་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རྗེ་བཙུན་རེད་མདའ་བ་ལ་འོ་ཧ་ཅང་དད་པ་ཨེ་ནི་བརྟན་པོ་འཁྲུངས་པ་རེད་གསུངས་པ་རེད། གང་གསུངས་པ་ཐམས་ཅད་ལན་རེ་ཁོ་ནས་ཚིག་དོན་ལྷག་མ་མེད་པར་ཐུགས་སུ་ཆུད་ཅིང་། འོ་དེ་ནི་རྗེ་བཙུན་རེད་མདའ་བ་གིས་གང་གསུངས་པ་ཐམས་ཅད་ཨེ་ནི་ཐེངས་མ་གཅིག་གིས་ཚིག་དང་དོན་མ་ལུས་པ་ཨེ་ནི་ཁོང་མཁྱེན་པ་རེད། དཀའ་བའི་གནས་ལ་དྲི་གཏུགས་ལེགས་པར་མཛད་པས། ཨེ་ནི་སྐབས་དེ་དུས་ད་དཀའ་གནད་ཡོད་ས་ཡོད་ས་ཁག་ལ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རྗེ་བཙུན་རེད་མདའ་བ་ལ་བཀའ་འདྲི་ཞུས་དུས་སྒང་ལ། བཀའ་འདྲི་ཞུས་ནས་འོ་དྲི་གཏུགས་ལེགས་པར་དྲི་བ་གཏུགས་ནས་རོ། དྲི་བ་ཕུལ་ན་ལན་ལེགས་པར་མཛད་པས། རྗེ་བཙུན་རེད་མདའ་བ་ཡང་ཐུགས་ཤིན་ཏུ་འཕྲོག་པར་གྱུར། འོ་ད་རྗེ་བཙུན་རེད་མདའ་བ་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་རྣམ་དཔྱོད་དང་ཐུགས་རིག་ལ་ཁོ་དྲི་བ་མང་པོ་མཛད། ཨེ་ནི་དྲི་བ་མང་པོ་མཛད་དུས་སྒང་ལ་ཨེ་ནི་ཧ་ཅང་ད་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ་ཞིག་རེད་ཤག། དངོས་གནས་ཐུགས་རིག་ཧ་ཅང་རྣོན་པོ། ཐུགས་མཁྱེན་པ་ཟབ་མོ། ཧ་ཅང་མཁྱེན་པ་ཟབ་མོ་རེད་ཤག་ཟེར་ན། ཨེ་ནི་ཐུགས་ཡིད་འཕྲོག་པ་རེད་ལབ་དུས་སྒང་ལ། ད་དངོས་གནས་དྲང་གནས་ཅིག་ཡ་ང་ཚོ་རྣམ་པ་ཚོ་ཡིད་དབང་འཕྲོག་པ་རེད་གསུང་གི་རེད། དཀའ་བའི་གནས་དང་དྲི་གཏུགས་ལེགས་པར་རྗེ་བཙུན་ལ་ཡང་ཤིན་ཏུ་ཐུགས་ཡིད་འཕྲོག་པས། ཁྱེད་ལ་མཛུབ་ཁྲིད་བྱེད་པ་ལ། ལེགས་པར་སྒྲིམ་དགོས་འདུག་ཅེས་གསུངས། འོ་ད་དེ་ནི་འཇམ་མགོན་བླ་མ་ཙོང་ཁ་པ་རྗེ་བཙུན་རེད་མདའ་བ་གིས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ། འོ་ད་ཅིག་ཁྱེད་རང་ལ་དཔེ་ཁྲིད་བྱེད་ཡ་དེ་ལས་སླ་བ་མི་འདུག་གསུང་བ་རེད། ད་དཔེ་ཡག་པོ་བསམ་བློ་ཡག་པོ་དང་རིག་པ་ཡག་པོ་སྒྲིམ་ན་མ་གཏོགས། ཨེ་ནི་ག་རེ་ཟེར་དུས་སྒང་ལ་ཁོང་གིས་ལམ་སང་ཡ་དྲི་བ་མཛད་ཡོང་གི་རེད། ལམ་སང་དོགས་པ་ཁོ་དོགས་སློང་བཀོད་ཡོང་དུས་སྒང་ལ། བྱས་ཙང་ཁྱོད་ལ་མཛུབ་ཁྲིད་བྱེད་པ་ལ་ལེགས་པར་སྒྲིམ་དགོས་འདུག་ལབ་དུས་སྒང་ལ། ཁྱེད་རང་ལ་མཛུབ་ཁྲིད་བྱེད་ཡ་དེ་ལ་དཔེ་ཁྲིད་བྱེད་ཡ་ལ་ལས་སླ་པོ་ཁྱོན་ནས་མི་འདུག་གསུང་བ་རེད། དཔེ་རིག་པའི་རྣམ་དཔྱོད་སྒྲིམ་ན་མ་གཏོགས། ཨེ་ནི་ཅིག་ཡ་ཚུར་ལམ་སང་དྲི་བ་བཀོད་དོགས་སློང་བཀོད་ཡོང་དུས་སྒང་ལ་དེ་དེ་འདྲ་དེ་འདྲ་རེད་ཟེར་དུས་སྒང་ལ། འོ་དེ་འདྲས་ཀྱི་ཅིག་ལས་སླ་པོ་ཅིག་མི་འདུག་གསུང་བ་རེད། འོ་འདུག་སེ་ཡིན། དེ་ནས་དེ་རིང་ད་ག་རང་མཚམས་བཞག་གི་ཡིན། དེ་ནས་ཐུགས་རྗེ་ཆེ། དེ་ནས།